གྲོགས་མོ་དེ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ངས་ད་དེ་རིང་བརྙན་ཐུང་འདི་ག་རེ་གང་ཡིན་ལབ་ན་འདི་རེད། མོ་ཟླ་བ་གཅིག་འདུག་ག་ར། འདི་པེ་ཁུག་པེ་ཁུག་བཟོས་ཀྱི་དེར་རོ་ཁ་ལེ་རེད། ཨ་ནི་ཁྱེད་ཚོ་ལ་བསྟན་དགོས་བསམ་སོང་ར། ཁ་ས་ད་ཨོལ་མོ་སི་ཟླ་བ་གཅིག་ད་འགྲོ་ཡི་འདུག་ར། ངས་འདི་བེག་འདི་བཟོ་ནི་ཡ་ད་ཁྱེད་ཚོ་ལ་བསྟན་དགོས་བསམ་སོང་ར། གཅིག་གཅིག་བྱས་ནས་བསྟན་དགོས་བསམ་སོང་ར། ཨ་ནི་ཡ་འདི་ལས་འདི་ཁ་ལོ་རུ་ཁྱོད་རང་ཚོ་ཉོ་ཡས་ཀྱི་སུ་གི་འདོད་པ་ཡོད་ན་ཡ། ཀོ་མེན་ལ་བཞག་རོགས་ཉོ་ཡས་འདོད་པ་ཡོད་ན་མི་འདི་འབྲེལ་བ་ཁ་ཐུག་བྱས་ན་འགྲིག་གི་རེད་ཡ། ངས་ཅིག་ཨིན་སི་ཊ་གྷ་རམ་འདི་བཞག་རོ། ཨིན་སི་ཊ་གྷ་རམ་འདི་བཞག་གོ། ཨ་ནི་ཁྱེད་རང་ཚོ་ཁ་ཐུག་འབྲེལ་བ་བྱས་ན་འགྲིག་གི་རེད་རོ། ད་འདི་བཙོང་ས་དེ་སུ་ལ་བཙོང་གི་ཡོད་ལབ་ན། ག་བ་ག་ས་རེད། ད་ས་ཆ་ག་བ་ག་ས། ཁྱོད་རང་ཚོ་ཡིན་གཅིག་མིན་གཅིག་དེ་རྒྱ་གར་གཅིག་པུ་མེད་པ་བྱེད་རོགས། ཕྱི་རྒྱལ་ལ་ཡིན་ན། ཕྱི་རྒྱལ་ཁག་དང་ག་བ་ག་ས་ད་ལོ་this time ད་ང་ཚོ་དེ་ཅིག་ག་བ་ག་ས་ལ་བཏང་ཡ་རྩིས་རྒྱག་གི་ཡོད། ད་ལྟ་མ་གཏོགས་ངས་ཕྱི་རྒྱལ་ལ་ད་ཕྱི་རྒྱལ་ལ་གཅིག་ ཕྱི་རྒྱལ་རྫོགས་རུ་བས། ཕྱི་རྒྱལ་ལ་གསུམ་འགྲོ་རུ་གསུམ། ཨོ་གསུམ་འགྲོ་ར། ཨ་ནི་གཞན་པ་ང་ད་ག་རང་ལ་པ་ཇ་བ་སི་དང་ཨེམ་ཌི་ནང་ལོགས་ལ་བཙོང་ཡིན་པ། ཡིན་ནའི་ཕྱི་རྒྱལ་བཙོང་རྒྱུ་དེ་འདྲ་མ་རེད། ད་ང་ཚོ་གི་ག་རེ་ཟ། ཕྱི་ལོགས་ལ་བཏང་ག་འགྲོ་ཡ་ད་འདྲ་ཨེ་ཌི་རེ་སི་བྱེད་འདྲ་འདྲ་མ་རེད། ད་ཕྱི་ལོགས་ནས་ཉོ་མཁན་དེ་ཚོ་ག་འདྲ་ལབ་ན་ཕ་ནི་ཕྱི་རྒྱལ་ནས་འབྲེལ་བ་བྱེད། ཨ་ནི་མི་ངོ་ཤེས་པ་འདི་ཚོ་ལག་པ་ལ་བཏང་རྒྱུ་འདྲ་རེད་ར། ཁ་ལོ་རེད། ད་ལན་འདི་ལ་ག་རེ་ཡིན་ལབ་ན་ང་རང་འདུག་སེ་ཕར་འགྲོ་བྱས་ཨ་ནི་སི་པིཌ་པོ་སི་ཊི་ག་འདྲ་བཏང་དགོས་ཡོད་ན་ང་རང་གིས་འདུག་སེ་བཏང་ཡིན་ར། འདི་འགྲོ་ཅིག་ཨ་ནི་ཕྱི་རྒྱལ་ཁག་དེ་བ་ཡོད་ན་མི་འདུག་ཉོ་མཁན་ཡོད་ན་འབྲེལ་བ་བྱས་ན་འགྲིག་གི་རེད། འོང་འདི་ལབ་རྒྱུ་བྱུང་སོང་། ཨ་ནི་ད་དུས་ཚོད་མང་པོ་མ་འགོར་ཡ་གང་ལ། མོ་གིས་བེག་བཟོ་གི་བྱོས་ར། ད་ལྟ་བར་དུ་སྙིང་རྗེ་མོ་རྗེ་མོ་བཟོ་གི་དེ་སྟོན་གི་རེད། ཨ་ནི་ཁྱོད་རང་ཚོ་སྣང་བ་འགྲོ་ན་ཉོ་ན་འགྲིག་གི་རེད་ར། ཨ་ནི་ཨིན་སི་ཊ་གྷ་རམ་ནང་ལ་འབྲེལ་བ་བྱེད་རོགས་བྱེད་རོགས། གཅིག་གཅིག་བསྟན་འོ་ར། གཅིག་གཅིག་བསྟན་ཤོག་ར། ད་ངས་འདི་འགྲོ་སྟེར་ཡ། སྟབས་བདེ་ཅག་ཤན་པ་ནི། ཨེ་འདི་རེད། ཨེ་འདི་བྱེད་ར། ཡ་བེག་དང་པོ་འདི་རེད་རོ། བེག་དང་པོ་འདི་རེད། འདི་པར་པལ་དང་ལེ་ཝེན་ཌར་ཀ་ལར་རེད། འདི་བྱེད་ར། འདི་གཅིག་ཆགས་ས། ཨ་ནི། ཌི་ཛའིན་གྱི་སི་དེ་ར། འདི་ས་ས། ཨའི་ལེགས། ཨ་ནི་གཅིག་འདི་རེད་དེ། འདི་ཌི་ཛའིན་བེག་ལོགས་ཀ་རེད་ཡ། ཨེ་འདི་རེད། ཨེ་འདི་བྱེད་ར། འདི་ཀ་ལར་འདི་ག་རེ། སྙིང་རྗེ་མོ་དཔེ་རེད་ད། འདི་ཀ་ལར་འདི་ཡ། འདི་ཀ་ལར་ག་ལེ་རེད་ད། གྷི་རེ་འདྲ་བོ་མཐོང་གི་འདུག་ཨེག་ཛེག་ལི་གྷི་རེ་ད་མ་རེད་འདི་ཡ། ཀ་ལར། ཀ་ལར་ཁྱོད་རང་གཟིགས་ཀྱི་འདུག་ད་ག་རང་རེད། ཀ་ལར་འདི་ད་འདི་ཚོན་མདོག་མིང་ཤེས་མེད་ང་། འདི་བྱེད་ཡ། སྙིང་རྗེ་མོ་ད། གཉིས་བྱེད་རོགས། ཁྱོད་རང་ཚོ་གཟིགས་དུ་རོགས། ཨ་ནི་ནམ་བར་1་2ལ་བཞག་པ་གཉིས་ཡོད། གཅིག་འདི་ཡང་ཌི་ཛའིན་ལོགས་ཀ་རེད་ཡ། འདི་ཌི་ཛའིན་ཨེ་འདྲ་རེད། འདི་ཌི་ཛའིན་ཨེ་འདྲ་བྱེད་ཡ། སའིཌ་སའིཌ་ལ་ཌི་ཛའིན་བྲིས་ཡོད་འདི་ཡ། སའིཌ་སའིཌ་ལ་མེ་ཏོག་ག་བྱེད་ཡ། ཨ་ནི་དཀྱིལ་མ་ལ་པི་ལེན། འདི་ཟེར་བ་ཡིན། ཨ་ནི་འདི་ཨེ་འདྲ། འདི་བསྡམ་ཡ་ཡོད་ཡ། དེ་ཨེ་འདྲ་ཊའིཊ་བཟོ་ཡ་ཡོད་ཡ། ཨེ་འདྲ་འགྲོ་རེད་འདི། འདི། ཆ་ས། ངས། གཅིག་དེ། འདི་ཡིན་ཅིང་། དེ་འདི་ཆ་ས། གཅིག་དེ་རེད། སྙིང་རྗེ་མོ་ད། ད་འདི་ཆུང་ཆུང་སའིཛ། ཁ་ཤས་སའིཛ་ཆུང་ཆུང་ནང་འགྲོ་གི་ད། ཚང་མ་ཌི་ཛའིན་ལོགས་ཀ་ལོགས་ཀ་བཟོས་ཡིན་ད་ངས་ཡ། འདི་ཨེ་འདྲ་རེད། འོ་ལ་ཨེ་འདྲ་བྱེད་ར། ཨེ་འདྲ་རེད། རེད། སྙིང་རྗེ་མོ་བྱས་ཤིག་དེ། ཨ་ནི་གཅིག་འདིར་དེ། གཅིག་འདི་རེད། ཨེ་འདྲ་དེ་ཡ། ཨེ་འདྲ་དེ་ཀ་ལར། ཀ་ལར་ཚང་མ་མིག་སི་ཡོད་འདི་ལ་ཡ། རེད། དེ་སྙིང་རྗེ་མོ་བྱས་ཤིག་ར། ཁྱེད་རང་ཚོ་གཟིགས་དུ་རོགས། སྣང་བ་འགྲོ་ན་ཨ་ནི་དེ་ང་འབྲེལ་བ་བྱས་ན་འགྲིག་རེད། བུ་ཡ་རབས་ལ་ངའི་ཨིན་སི་ཊ་གྷ་རམ་བཞག་རོགས། ད་དེ་ད་མཐའ་མ། ལཱསི་པིས་དེ་ར། མཐའ་མ་དེ། མཐའ་མ་དེ་རེད་དེ། དེ། དེ་དེ་རེད། དེ། དེ་ག་ནི། དེ་ཡང་ཌི་ཛའིན་ལོགས་ཀ་བཟོས་ཡིན་པ། དེ་མེ་ཏོག་ག་ཅི། འོ་ལགས་སོ། ཡིན། ཨ་ནི་ཁྱོད་ཚོ་སྣང་བ་འགྲོ་ཡིན་ན་ནི་ཀོ་མེན་ལ་བཞག་རོགས་བྱེད། མ་རེད་ཨིན་སི་ཊ་གྷ་རམ་ཁྱོད་ཀྱི་ཨིན་སི་ཊ་གྷ་རམ་ལ་འབྲེལ་བ་བྱེད་རོགས་བྱེད་ར། ཨ་ནི་དཀའ་ལས་དཔེ་བྱ་ལེན་བཟོས་ཡིན་ད་ཡ། ད་འདི་ཚོ་བཟོས་ཡིན་ལ་ཨ་ནི་ལྟ་དུས་ཡང་ཨི་ཛི་མཐོང་གི་འདུག་ཨ་མ་ལག་པ་ཟུག་བྱས་འདུག་འདི་དཔུང་པ་ཟུག་བྱས་འདུག་ལག་པ་འདི་ཚོ་ཚང་མ་ཟུག་བྱས་འདུག་ར། སྐེད་པ་ཟུག་བྱས་འདུག་དཔེ་དཀའ་ལས་འདུག་ར། ཨ་ནི་ད་མགོ་ཚོས་མཁན་འདི་ཚོ་ཚོས་ཡོད་ར། ཨ་ནི་ཁྱོད་ཚོ་ནང་འགྲོ་ཡིན་ན་ཡིན་གཅིག་མིན་གཅིག་ཨིན་སི་ཊ་གྷ་རམ་ལ་འབྲེལ་བ་བྱེད་རོགས་བྱེད། ང་ལ་འབྲེལ་བ་བྱེད་རོགས་བྱེད་རོགས། ཨ་ནི་ཡ་ངས་ལན་པ་ད་ལྟ་ར་ལན་པ་ང་ཚོ་ཕྱི་རྒྱལ་དང་ཚང་མ་བཏང་ཡིན་ར། ཕྱི་རྒྱལ་དང་ཚང་མ་བཏང་ཡིན་ར། This time ཨ་ནི་བི་ཛི་ནེ་སི་ཡ་ད་ལྟ་ནས་ཡང་ང་ཀོན་ཊི་ནིའུ་ ད་ད་ལྟ་མུ་མཐུད་ནས་མོ་བཟོས་བསྡད་རེད། ད་ལྟ་མུ་མཐུད་ནས་ ད་ལྟ་ངས་བཟོ་ཚར་རྒྱུ་དེ་ཚོ་ཁྱོད་ཚོ་ལ་བསྟན་གྱི་ཡོད་ར། ད་ཡང་བསྐྱར་ང་ཀོན་ཊི་ནིའུ་བཟོ་བསྡད་ད་ལྟ་ཡ། ཁྱོད་ཚོ་ཀ་ལར་ག་འདྲ་འགྲོ་སྣང་བ་འགྲོ་ཡི་འདུག་ཨ་ནི་ཀོ་མེན་ཊི་ལ་བཞག་རོགས་བྱེད། འོང་དེ་འོང་དེ་པ་ལ་ངས་བཟོ་ར། ད་མོ་ར་འགྲོ་ཡིན་ན་དཀའ་ལས་དཔེ་བརྒྱབ་ནས་བཟོ་གི་རེད་ར། དེ་ཆ་ཚང་མི་འདྲ། ཨ་ནི་ག་རེ་ཟ། ད་ཉོ་མཁན་དེ་ཨེ་འདྲ་ལ་དཔེ་དགའ་བོ་བྱེད་འདུག་མོ་གི་ཧེན་ག་ལེ་རེད། ཧེན་མེཌ། མོ་གི་ཧེན་ཌི་བརྗོད་ར། ཧེན་ཌི་ལ་མི་དཔེ་དགའ་བོ་བྱེད་འདུག་ཨ་ནི་ཚང་མ་དེ་པི་ཡོར་ལག་པ་རང་གིས་བཟོ་གི་རེད། དེ་ཁྱེད་རང་ཚོ་མཁྱེན་དགོས་རེད་བ། ཨ་ནི་དེ་ཁྱེད་རང་ཚོ་ད་དེ་བེག་ནའོ་འགྲོ་ཡིན་ན། ང་ལ་དེ་ཨིན་སི་ཊ་གྷ་རམ་ནས་འབྲེལ་བ་བྱས་ན་འགྲིག་གི་རེད་ར། ཨ་ནི་ད་ག་ནང་བཞིན། ངས་ཁ་སང་བརྙན་ཐུང་ནང་ལབ་རེད་ཨ། ག་ལ་སོ་ངེད་ཀྱི་ཌོ་ནེ་ཤན་སློང་དུས་ཀྱི་སྐུ་ཞབས་ཌོ་ནེ་ཤན་སྤྲད་ལ་མོ་ག་ལ་སོ། ང་བེག་ཏུ་བཟོས་ནས་བཙོང་ཡ་ཡིན་ལབ་དུས་དངོས་གནས་རེད་ད་སྙིང་རྗེ་མོ་ར་འདི་དཀའ་ལས་བརྒྱབ་འདུག་ད་ལྟ་བར་དུ་ཡ། འོན་ཏེ་ལ་འོར་མོ་ཡ། ཏིས་ཁ་སང་སྐད་ཆ་གོ་ཡི་གི་ཁ་ཤས་ང་ནི་འོན་ཏེ་ཏིས། ད་ང་ཏིས་མགྱོགས་པོ་བཟོ་ཡ་ཐབས་ཤེས་བྱས་པ་ཁྱོད་ཚོ་འདི་ཚང་མ་ཨོ་ཌར་བཟོ་གི་བསམ་གྱི་འདུག་ར། ཁྱེད་ཚོ་ཨོ་ཌར་བྱེད་རེ་བྱ་ཨ་ནི་ང་ཡང་བསྐྱར་གསར་པ་གསར་པ་བཟོ་ཡ་འབའ། རེད་རེད། ཨ་ནི་འདི། ཁྱོད་རང་ཚོ་ཌི་ཛའིན་སྣང་བ་འགྲོ་ཤོས་ག་རེ་བྱུང་སོང་མཆན་ནང་སྐྱོན་རོགས་བྱས་ལོ། ངས་ད་ལྟ་བེག་མོ་གི་སྟོན་གྱི་ཆ་ཚང་ལ་ངས་ནམ་བར་བཞག་ཡོད་ར། 1 2 3 4 5 6 7 8ནས་བཞག་ཡོད། ཨ་ནི། ཌི་ཛའིན་སྙིང་རྗེ་ཤོས་ག་རེ་མཐོང་སོང་འོན་ཏེ་མཆན་ནང་སྐྱོན་རོགས་བྱས། ཨ་ནི་ད་ག་ནང་བཞིན་ད། ཡ་ད་ཉོ་མཁན་ཡོད་ན། ཨ་ནི་བུ་ཡ་རབས་ཀྱི་དེ་ཨིན་སི་ཊ་གྷ་རམ་ནང་འབྲེལ་བ་བྱེད་རོགས་བྱེད་ལ་ངས་འདུག་ཞུ་འདོད་བྱུང་སོང་། ཨ་ནི་ག་རེ་ཟ་ཡ། ད་འདི་གཅིག་པུ་མ་རེད་རོ། ཡང་ང་ཚོ་མ་འོངས་པ་ཡང་ཚོང་ཁ་ལོར་ད། གཞན་པ་ཅིག་ཡང་ཚོང་གཞན་པ་ཅིག་ང་ཚོ་ཡི་ད་དེ་ཁ་ལོར་ད་ད་ལྟ་ཀླད་པ་ན་ཡོད་རོ། ད་ག་རེ་ཡིན་ནི་ད་མོ་གི་ལ་སོ་ཁ་སང་སློང་རྒྱག་ལས་ཤི་ཏོ་ཌོ་ནེ་ཤན་སློང་ལས་དེ་ང་ཚོ་རྡོག་པོ་ཅིག་བྱེད་ཀྱི་མ་རེད། དེ་འདྲའི་ག་ལ་ང་ཚོ་རྒྱབ་སྐྱོར་མེད་རོ། སོ་སོ་ལག་པ་རྐང་པ་ཧྲ་ཏག་ཏག་ཡོད་རེད་རོ། དཀའ་ལས་རྒྱག་ཐུབ་རོ། དཀའ་ལས་རྒྱབ་ནུས་མཁན་དེ་ཡིན་རོ། ཨ་ནི་དེ་འདྲ་སོང་ཙང་ཞལ་འདེབས་དང་ཌོ་ནེ་ཤན་གྱི་པེ་ཤ་ད་དགོས་ཡ་འོར་ཡོད་མ་རེད། ཨ་ནི་དེ་འདྲ་ལ་ཨེ་འདྲ་བསྟན་འདི་དོ་མི་ཁ་ཤས་དཀའ་ལས་ཅི་མ་བྱས་ན་ཨེ་འདྲ་བསྟན་གྱི་འདུག་ཨ། ཨ་ནི་ཁ་སང་ངེད་ཀྱི་དམིགས་ཡུལ་ད་ད་ག་རང་ཡིན། ད་པི་རེང་བཟོ་དགོས་རྒྱུ་མཚན་ངས་ཧ་གོ་མོ་ད་དགག་པ་རྒྱག་ཡིན་རེད། འདི་ངས་ཧ་གོ་རེད། ཡིན་ནའི་ངེད་ཀྱི་རྒྱུ་མཚན་གཙོ་བོ་དེ་ད་ད་ག་རང་རེད་ད། ཨ་ནི་རྒྱུ་མཚན་གཙོ་བོ་ག་རེ་ལབ་ན། ཞལ་འདེབས་དང་འདི་ཚོ་ལ་མ་བརྟེན་ལས་ཞོར་ཁྱོད་རང་ཚོ་ལག་པ་རྐང་པ་ཡོད་ཨ། ཁྱོད་རང་བྱེད་ཐུབ་རེད། འཛམ་གླིང་ནང་ལས་ཀ་ག་རེ་ཡིན་ནའི་བྱེད་ཐུབ་རེད། ད་གཙོ་བོ་དེ་བྱེད་མ་བྱེད་རེད་རོ། ཨ་ནི་ཁྱོད་རང་ཚོ་ཁོར་ཡུག་དེ་རེད་ད། ཁོར་ཡུག་དེ་ཁྱོད་རང་ཚོ་བྱེད་ཐུབ་མ་རེད་ལབ་སར་བསྡད་དེ་ན་ཨ་ནི་ད་ཞལ་འདེབས་ལ་བརྟེན་ནས་བསྡད་རེད། མི་ཚང་མ་ད་ཞལ་འདེབས་སྤྲད་མཁན་དེ་ཚོ་བི་དཀའ་ལས་རྒྱག་གོ་ར། སྙིང་རྗེ། ཁོང་ཚོ་དེ་བསྡད་ནས་པེ་ཤ་རག་གོ་མ་ར་ཡ། རེད། ཁོང་ཚོས་དཀའ་ལས་རྒྱག་སྙིང་རྗེ། ལས་ཀ་ ཤིང་སྡོང་ནས་འདུག་སྐོར་ཆོག་ཆོག་འདི་གང་ཡོད་ར་ ལས་ཀ་བྱེད། ཁོང་ཚོས་དཀའ་ལས་རྒྱག་ཨ་ནི་བྱེད་གོ་ར་མ་གཏོགས་འོན་ཏེ་པེ་ཤ་ཟ་ཡ་དེ་ལས་སླ་པོ་མ་རེད་ད། རེད། བསམ་བློ་ཡག་པོ་སྐོར་ཚིག་གི་རེད་ད། སྐོར་ཚིག་གི་རེད་ད། ལས་ལམ་འགྲོ་གི་མ་རེད་ད། ལས་ལམ་འགྲོ་གི་མ་རེད་ད། ཨེ་འདི་བྱེད་ན་ཡ། སྐོར་ལབ་ཡ་དེ་དཔེ་སྡུག་ཅག་རེད་ད། ད་ཨེ་འདི་ཟ་ཆོག་ཆོག་འགྲོ་ཡ་མ་རེད་ད། མི་ཚང་མ་དཀའ་ལས་རྒྱག་ནས་པེ་ཤ་ཟ་གོ་ར་མ་གཏོགས། རེད་ཨོ། མ་རེད། རེད། ང་ཚོ་ག་རེ་བྱས་ནས་དཀའ་ལས་རྒྱག་ཐུབ་མ་རེད། མ་རེད། ཁོང་ཚོས་པེ་ཤ་ཟ་ནི་དཀའ་ལས་རྒྱག་ནས་པེ་ཤ་ཟ་གོ་ར་ནི་ང་ཚོས་དཀའ་ལས་རྒྱག་ནས་པེ་ཤ་ཟ་ཡ་རེད་མ་རེད། སྙིང་རྗེ། ཕྱི་རྒྱལ་སྡེ་བ་འགྲོ་ན་དཀའ་ལས་ག་འདྲ་རྒྱག་འདུག་ར། སྣོད་བཅུད་སྤྲོད་དང་དེ་སྙིང་རྗེ་རྒྱབ་ཟུག་རྒྱག་རྒྱག་དཀའ་ལས་རྒྱབ། ད་འདི་ལ་ང་ཚོ་གི་པེ་ཤ་བཏང་ཤོག་གཅིག་དགོས་གཉིས་དགོས་དེ་ཚོ་འཁྲུག་པ་རྒྱབ། དེ་འདྲ་བྱེད་ན་དངོས་གནས་ཏག་ཏག་བསྡད་ཀྱི་རེད་དྲན་གྱི་མི་འདུག་ར། རེད། མི་ཚང་མ་ཕྱུག་པོ་ཆགས་ནས་སྐྱེ་གོ་མ་ར་ཡ། རེད། རེད། མ་རེད། གྲངས་ཀ་དེ་ཛི་རོ་ནས་སི་ཊར་ཊི་བྱེད་དགོས་ར། དེ་སོ་སོ་ལག་པ་ཡོད་རེད་ད། པེ་ཤ་ལ་བཟོ་ཐུབ་ཀྱི་རེད་ད། ཁྱོད་རང་ཚོ་བྱེད་མ་བྱེད་རེད་ད། འོན་ཏེ། ང་རང་གཉིས་གཞི་ནས་ཡིན་པ་ད་ལྟ་གཞི་ནས་རེད་གཞི་ནས་རེད་ར། ལའིཕ་སི་ཊར་ཊི་ར་ད་ལྟ་གཞི་ནས། ང་གཉིས་ད་ལྟ་གཞི་ནས་འགོ་ཚུགས་ཀྱི་རེད་ར། ཡིན་ནའི་ད་འདི་ང་ཀླད་པ་ན་འདི་མེད་ད། ག་ལེ་རེད། བཟོ་ཐུབ་མ་རེད་ལས་ཞོར་པེ་ཤ་བཟོ་ཐུབ་མ་རེད། ག་རེ་ཡིན་ན་ཕྱུག་པོ་ཆགས་ཐུབ་མ་རེད་ལས་འདི་ཚོ་ཀླད་པ་ན་རྩ་བ་ཉིད་ནས་མེད། ཨ་ནི་ག་རེ་ཡིན་ན་གཙོ་བོ་དེ་སོ་སོ་སེམས་པ་བཟང་པོ་བྱེད། ལས་ཀ་ག་རེ་བྱེད་ན་ལྷག་བསམ་རྣམ་དག་ཨ་ནི་ག་རེ་ཟ་མི་ལ་འདི་མ་བྱེད་རོགས། མི་ལ་གནག་སེམས་དང་གནོད་སེམས་མ་བྱེད་ར། ལས་ཀ་ག་རེ་བྱེད་ན་ཡག་པོ་བྱེད། ལམ་འགྲོ་རྒྱུག་རེད་དྲན་གྱི་འདུག་ཡིན་ཡ། ད་ང་ཚོ་གི་ད་ལྟ་མོ་གི་འདི་བཟོ་གི་བྱོས་ར། དེ་ལམ་འགྲོ་རྒྱུག་རེད་དེ། འདི་དེ། མོ་བཟོ་གི་བྱོས་ད་ཝག་ཝག་ཝག་ལ་དྲན་གྱི་རེད། འདི་ད་མོ་བཟོ་གི་ད་དངོས་གནས་བར་མི་དཔེ་དགའ་བོ་བྱེད་འདུག་དམིགས་བསལ་གྱི་ཨིན་ཇི་འདི་ཚོ་ཡ། ཨིན་ཇི་འདི་ཚོ་དཔེ་དགའ་བོ་བྱེད་འདུག་ཡ། ཁ་སང་ངའི་གྲོགས་པོ་ཨིན་ཇི་ཅིག་ཡོད་རེད་ཡ། འོན་ཏེ་ལ་མོ་གི་དང་ཤོས་འོན་ཏེ་ནི་བཟོས་རེད་ད། མོ་གི་ངས་སྐད་ཆ་དྲིས་ར་མོ་ལ་ཡ། མོ་ལ་སྐད་ཆ་དྲིས་ར་ཁྱོད་བཟོ་ཐུབ་ཀྱི་ལོ། མོ་བཟོ་ཐུབ་ད། ཨ་ནི་ད་ལྟ་བར་དུ་ཧ་གོ་ཡོད་མ་རེད། ང་སྔོན་མ་ཐུག་དུས་ཡ་ཐེངས་མ་དང་པོ་བཟོས་ར། ཨིན་ཇི་མི་གཅིག་གིས་བཟོས་ལོ། ཨ་ནི་ཁོ་ལ་བཙོང་ར། ཨ་ནི་ད་ག་རང་སེམས་ཤུགས་སླེབས། ཨ་ནི་བོད་པ་ཡིན། ཀྲོ་ཤེད་ག་ཅི་ཡོད་ནང་འགྲོ་ཡི་ད་ཡ། རེད། ད་ག་ནང་བཞིན་བོད་པ་ཉོ་མཁན་རྒྱག་ཚད་སླེབས་རེད། ཚང་མ་ལ་ཐུགས་རྗེ་ཆེ་རེད་བ། ཚང་མ། ཨེམ་ཆི་ལ་བཙོང་ཡོད་རེད། ག་རེ་ཡིན་ན་ད་ཉོ་མཁན་མང་པོ་དཔེ་འབྱོར་ཡོད་རེད་ཡ། ད་ད་ལྟ་ད་ང་ཚོ་གི་ཁ་སང་ཡང་འདི་མུ་མཐུད་ནས་མོ་བྱེད་ཀྱི་ལས་དོ། ལས་ཀ་ད་ག་རང་བྱེད་ངེས་ལས་རེད། ད་རྒྱབ་ཏུ་ཟུག་རྒྱག་བྱེད་ན། སྟོད་པ་ཟུག་རྒྱག་བྱེད་ན་ཡང་བྱེད་དགོས་མ་རེད་ལ། མོ་རང་སྙིང་རྗེ་བྱེད་ཀྱི་ལས་སེམས་ཤུགས་བྱེད་ཀྱི་ལས་ན་ཨིན་ག་ཡོད་མ་རེད། དེ་ལ་ཨ་ནི་ད་ག་རང་རེད་ར། ཉོ་མཁན་ར་དེ་ཡང་སེམས་ཤུགས་སེམས་ཤུགས་འཕར་གྱི་འདུག་འོ་དེ་ཨ་ནི་ཁྱོད་ཚོ་མགྱོགས་པོ་རྫོགས་བཏང་རོགས་བྱེད། ད་འདོད་ནས་ང་ཀོན་ཊི་ནིའུ་བྱས་ཡིན་ར། ད་དེ་འདྲ་བྱ་རོགས་བྱེད། ང་འདི་ཚང་མ་དྲན་གྱི་ར། ཨ་ནི་ང་ཡང་ཡང་བསྐྱར་འདི་བྱས་ཡིན། གསར་པ་གསར་པ་ཌི་ཛའིན་ལོགས་ཀ་ལོགས་ཀ་བཟོ་ཡ་ཐབས་ཤེས་བྱས་ཡིན་ར། ཁྱོད་ཚོ་ཀོ་མེན་ཊི་ལ་འོང་བྱ་རོགས་བྱེད་ར། ཁྱོད་ཚོ་འདི་ཌི་ཛའིན་འདི་ནང་ལོགས་ལ་ངས་བསྟན་སོང་། ཨ་ནི་ཡག་ཤོས་ག་འདྲས་འདྲ་བོ་མཐོང་སོང་། ཨ་ནི་མི་མང་ཅིག་ག་འདི་ཡང་ཚང་མ་ལོགས་ཀ་ལོགས་ཀ་ཡོད་ར། ཅོའི་སི་ཡ། ཨ་ནི་ངས་འོ་འདི་པ་ལ་ངས་གི་ཡོད་ཌི་ཛའིན་བཟོ་ཡ་ཐབས་ཤེས་བྱེད་འོ་ར། རེད། ཁྱོད་ཚོ་གི་ག་འདྲས་ཌི་མན་ཌི་བྱེད་འདུག་འོ་འདི་ཧིསབ་ཀྱི་ངས་བཟོ་ཡ་ཐབས་ཤེས་བྱེད་འོ་ར། རེད་རེད། ཀ་ལར་དང་ཨ་ནི་ག་ས་ཀ་ལར་དང་ཌི་ཛའིན་དང་ཅིག་ཡོད། ཁྱོད་ཚོ་གི་ཨེ་འདྲས་ཨེ་འདྲས་བཟོ་རོགས་བྱེད་ལབ་ན་ང་འོ་འདི་བཟོ་ཐུབ་ས་རེད་ཡ། ཁྱོད་ཚོ་ལབ་རོགས་བྱེད། ཀོ་མེན་ཊི་ལ་བཞག་རོགས་བྱེད། ཨ་ནི་ད་ག་རང་ཡིན་ར། རེད། ཨ་ནི་བརྙན་ཐུང་ད་ག་ཙམ་ཡིན་རོ། ཨ་ནི་ངའི་ལས་ཉོ་མཁན་ཡོད་ན་ང་ལ་འབྲེལ་བ་བྱེད་རོགས་བྱེད། ག་ནས་ཡིན་ནའི་འགྲིག་གོ་རེད། ཁྱོད་རང་ཚོ་འབྲེལ་བ་བྱེད་ད། ཨ་ནི་བསྐུར་སྟངས་དེ་ཚོ་ཚང་མི་འདུག་ངེད་ཀྱིས་འདི་བྱེད་དགོས་རོ། ཟུར་ལ་འབྲེལ་བ་བཞག་ན་ངེད་ཀྱིས་འདི་བྱེད་ཀྱི་རོ། ག་འདྲ་བསྐུར་གྱི་ཡོད་མེད་དེ་ང་ཚོ་སྐད་ཆ་བཤད་ཆོག་གི་རོ། རེད། ཨ་འདྲ་འགྲོ་ཡིན། ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཨ་ནི་བུ་ཡ་ར་ལོ་རྒྱབ་སྐྱོར་གནང་བ་དེར་སྙིང་ཐག་པ་ཐུགས་རྗེ་ཆེ། གལ་སྲིད་ཚོགས་ཞུགས་བྱེད་མེད་ན་ངེས་པར་དུ་བྱེད་རོགས་བྱེད། ཚང་མ་ལ་བའི། ད་ག་རང་ཡིན་རོ། དེ་རིང་བརྙན་ཐུང་། ཅའོ།